ཨ་རིའི་ནང་ཨོ་མི་ཁི་རོན་ཅེས་པའི་ངོ་བོ་འགྱུར་བའི་ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་བའི་གནས་ཚུལ་ཧ་ཅང་ཛ་དྲག་ཡིན་པས། སྨན་བཅོས་འཕྲོད་བསྟེན་ཐད་ཀྱི་ཆེད་ལས་མཁས་པས་སྤྱི་ལོ་གསར་ཚེས་ཀྱི་སྔ་རྗེས་ལ་གཞི་རྒྱ་ཆེ་བའི་འདུ་འཛོམས་ཀྱི་རིགས་མི་བྱེད་རྒྱུའི་འབོད་སྐུལ་བྱས་འདུག་ཇོན་སི་ཧོ་པི་ཁིན་སློབ་གྲྭ་ཆེན་མོའི་ཏོག་དབྱིབས་རིམས་ནད་ཉམས་ཞིབ་ལྟེ་གནས་ཀྱིས་བསྡོམས་རྩིས་བྱས་པ་ལྟར་ན། ཉེ་ཆར་གཟའ་ལྷག་པའི་ཉིན་གཅིག་པོར་ཨ་རིའི་ནང་རིམས་ནད་གསར་དུ་ཕོག་མཁན་གྱི་མི་གྲངས་408,000་ལྷག་ཡོད་པའི་གསལ་བསྒྲགས་སྤེལ་ཡོད་པ་དང་། ཉེ་བའི་ཉིན་གྲངས་ཁ་ཤས་ཀྱི་རིང་ཨ་རིའི་ནང་ཆ་སྙོམས་ཀྱིས་ཉི་མ་རེ་ལ་རིམས་ནད་གསར་དུ་ཕོག་མཁན་གྱི་མི་གྲངས་265,000་ལས་བརྒལ་ནས། ཕལ་ཆེར་ཆུ་ཚོད་སྐར་ཆ་རེའི་ནང་དུ་མི་གསུམ་རེ་ལ་རིམས་ནད་ཕོག་བཞིན་པ་རེད། དེ་བས་ཨ་རིའི་རིམས་ནད་ཉམས་ཞིབ་ཁང་གི་འགན་འཛིན་དང་འཕྲོད་བསྟེན་ཐད་ཀྱི་སྲིད་འཛིན་གྱི་སློབ་སྟོན་པ་ཧྥུ་ཆི་ཡིས། སྤྱི་ལོའི་ལོ་སར་གྱི་སྐབས་སུ་མི་30་40་ལས་བརྒལ་བའི་འདུ་འཛོམས་མི་བྱེད་པར། འགོག་སྨན་བརྒྱབ་ཟིན་པའི་མི་རྣམས་གྲངས་ཀ་ཉུང་ཉུང་བྱས་ནས་འདུ་འཛོམས་བྱེད་རྒྱུའི་ཛ་དྲག་གི་འབོད་སྐུལ་བྱས་འདུག་པ་དང་། ལོ་རྗེས་མའི་ཟླ་དང་པོའི་ཟླ་མཇུག་ཙམ་ལ་ཨ་རིའི་ནང་ཨོ་མི་ཁི་རོན་གྱི་ཏོག་དབྱིབས་རིམས་ནད་འགོས་ཚད་ལྷག་ཏུ་ནས་ཚབས་ཆེ་རུ་འགྲོ་སྲིད་པ་རེད་ཅེས་ཀྱང་ཚོད་དཔག་བྱས་འདུག། Since our hospital system could still be stressed in certain areas of the country. གཞན་འཛམ་གླིང་ཡོངས་ལ་མཚོན་ན་ཡང་ཉེ་བའི་བདུན་ཕྲག་གཅིག་གི་རིང་ཉི་མ་རེ་ལ་གསར་དུ་རིམས་ནད་ཕོག་མཁན་གྱི་གྲངས་ཀ་ས་ཡ་1་ལས་བརྒལ་ཡོད་པ་རེད། ཨོ་མི་ཁི་རོན་ཅེས་པའི་ངོ་བོ་འགྱུར་བའི་ཏོག་དབྱིབས་རིམས་ནད་འདི་འགོས་ཚད་ཧ་ཅང་མྱུར་བ་དང་ཆེད་མཁས་པ་མང་པོས་རིམས་ནད་འདི་ཏོག་དབྱིབས་རིམས་ནད་ཀྱི་རིགས་གཞན་དང་བསྡུར་ན་ནད་རྟགས་ཅུང་ཡང་མོ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། ལོ་ན་རྒན་པ་དང་ནད་པའི་གྲས་ལ་རིམས་ནད་འདི་ཕོག་ན་ཉེན་ཁ་ཇི་ཙམ་ཆེ་མིན་ད་དུང་ཁ་ཚོན་གཅོད་ཐུབ་ཀྱི་མི་འདུག། ཡང་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། ཟླ་འདིའི་སྤྱི་ཚེས་9་ནས་ཚེས་29འི་མཚན་གུང་གི་ཆུ་ཚོད་12་བར་དུ། རྒྱ་ནག་ཧྲན་ཞི་ཞིང་ཆེན་གྱི་ཁོངས་གཏོགས་ཡིན་པའི་ཞི་ཨན་གྲོང་ཁྱེར་དུ། ཁྱོན་བསྡོམས་ཏོག་དབྱིབས་རིམས་ནད་ཕོག་མཁན་གྱི་མི་གྲངས་1017་བྱུང་ཡོད་པ་དང་། སྤྱི་ཚེས་25་ཉིན་ནས་བཟུང་ཉི་མ་རེ་ལ་གསར་དུ་རིམས་ནད་ཕོག་མཁན་གྱི་མི་གྲངས་མང་ཤོས་175་དང་ཉུང་ཤོས་150་ཐམ་པ་བྱུང་ཡོད་པ་རེད། དེ་བས་ཞི་ཨན་ནི་ད་ལྟ་རྒྱ་ནག་གི་གྲོང་ཁྱེར་ཆེ་ཤོས་གཞན་གང་ལས་ཀྱང་རིམས་ནད་ཕོག་མཁན་གྱི་མི་གྲངས་ཆེས་མང་ཤོས་ཀྱི་གྲོང་ཁྱེར་དུ་གྱུར་འདུག་པ་དང་། རྒྱ་ནག་གཞུང་གིས་མི་གྲངས་བྱེ་བ་གཅིག་དང་ས་ཡ་གསུམ་ཡོད་པའི་གྲོང་ཁྱེར་འདིར། དེ་སྔོན་རྒྱ་ནག་ཏུ་ཏོག་དབྱིབས་རིམས་ནད་ཐོག་མར་བྱུང་སྐབས་ཀྱི་གྲོང་ཁྱེར་ཝུ་ཧན་ནང་བཞིན་མི་རྣམས་ཀྱི་འགྲོ་འདུག་ཡོངས་སུ་བཀག་སྡོམ་བྱས་ཡོད་པ་རེད།